འགོ་འཛུགས་ཞུ་གི་ཡིན། དང་པོ་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་གྱི་ཨ་ནི་མཛད་རིམ་དང་ཏན་ཏན་མྱ་ངན་གྱི་དགོང་ཚོགས་དེ་དེ་རིང་ཨ་ནི་དངོས་སུ་ངོ་སྤྲོད་དང་འགོ་འཛུགས་ཞུ་གི་ཡིན། Wir begrüßen Sie alle recht herzlich hier in Wikon und dieser Anlass findet statt, um den Opfern der Selbstverbrennungen zu gedenken und an sie zu erinnern. མཛད་རིམ་གཉིས་པ་དེ་ང་ཚོ་མི་མང་རྣམས་ཚང་མ་རྐུབ་བཀྱག་ཐོག་བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ་གཏོང་གི་ཡིན། དེའི་སྔོན་ལ་གཞས་པ་ཚང་མ་ཡར་སྡིངས་ཆ་སྒང་ལ་ཕེབས་ནས་ཨ་ནི་གཞས་པ་དེ་ཚོ་གི་སྣེ་ཁྲིད་ནས་བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ་དེ་ང་ཚོ་གཏོང་གནང་གི་རེད། Nun werden wir die tibetische Nationalhymne zusammen singen und dafür bitten wir alle Sänger und alle Sängerinnen hier auf die Bühne. གཞས་པ་ཚང་མ་ཐུགས་རྗེ་ཆེ། ཨ་ནི་ཕར་ཕེབས་བཞག་ན་འགྲིག་ས་རེད། སུད་སི་མི་མང་ཚང་མ་ལ་དགོངས་སེལ་ཞུ་ཡག་གི་བརྙན་ཐུང་ཅིག་དེ་ལ་ཡོད་རེད། དེ་ཅིག་གཟིགས་འབུལ་ཞུ་གི་ཡིན། Sie haben sicher alle gesehen, dass wir eigentlich auf dem Programm Tsering-Kyi hätten als Moderatorin. Tsering-Kyi, sie ist eine Moderatorin bei VOA, und wir haben uns alle eigentlich sehr auf sie gefreut, besonders ich. Aber leider ist sie verhindert. Und sie hat uns aber ein Video-Statement geschickt, das wir jetzt abspielen werden. སུད་སི་ལ་ཡོད་རྒྱུ་གི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་ཞུ་ཡིན། དེ་རིང་ཡིན་ན་ཕྱི་ལོ་2014ལོ་གི་ཕྱི་ཟླ་5པའི་ཚེས་10གི་དགོང་མོ་རེད། དེ་གོ་དགོང་དག་ད་བོད་མི་སྒེར་བ་གཅིག་གི་གོ་སྒྲིག་གི་འོག་ནས་བོད་ནང་ནས་ད་ལྟའི་བར་དུ་རང་ལུས་མེར་སྲེག་གནང་ཡོད་རྒྱུ་གི་དཔའ་བོ་དཔའ་མོ་དེ་ཚོ་ལ་རྗེས་དྲན་གྱི་ཆེད་དུ་ད་སྒྱུ་རྩལ་གྱི་ལམ་ནས་རིག་རྩལ་དགོང་ཚོགས་ཅིག་ཚོགས་ཡོད་རེད། སྤྱིའི་ཆ་ནས་ང་རང་ཉིད་ཡིན་ན་ཡང་རིག་རྩལ་དགོང་ཚོགས་འདིའི་སྒང་ལ་ཡོང་འདོད་ཀྱི་འདུན་པ་ཆེན་པོ་ཅིག་སྐྱེས་སོང་། དེའི་རྒྱུ་མཚན་གཉིས་ཡོད། རྒྱུ་མཚན་གཅིག་དེ་ཡིན་ན་ང་རང་ཉིད་རྒྱུན་དུ་ནས་ཨ་ནི་སྒྱུ་རྩལ་གྱི་ལམ་ལ་ཅིག་དོ་སྣང་ཡོད་མཁན་དང་རང་ཉིད་ཡིན་ན་ཡང་སྙན་ངག་ལ་དགའ་བོ་ཡོད་མཁན་གྱི་བུ་མོ་གཅིག་ཡིན། དེ་ནས་རྒྱུ་མཚན་གཉིས་པ་དེ་ཡིན་ན་ང་རང་ཉིད་ཡིན་ན་ཡང་ད་ད་ལྟའི་བར་དུ་རང་ལུས་མེར་སྲེག་བཏང་རྗེས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་གྱི་བོད་མི་130ལྷག་བྱུང་ཡོད་རྒྱུ་ནང་གི་ནང་གསེས་གཅིག་གི་ད་ཆེས་ཐག་ཉེ་རྒྱུ་གི་ནང་མི་གཅིག་ཆགས་ཡོད་རེད། དེའི་རྐྱེན་གྱིས་ཨ་ནི་ཕར་སུད་སི་ལ་ཡོང་རྗེས་བོད་མི་དེ་ཚོ་མཉམ་དུ་སྒྱུ་རྩལ་གྱི་ལམ་ནས་འདི་འདྲའི་གི་རྗེས་དྲན་གྱི་མྱ་ངན་ཅིག་ཞུས་ཡིན་ན། འདི་ནམ་རྒྱུན་གྱི་ང་ཚོ་ཆབ་སྲིད་ཀྱི་ལས་འགུལ་ཁོ་ན་མ་ཡིན་པ་བྱས། སྤྱིའི་ཆ་ནས་ང་ཚོ་མིའི་རིགས་ཚང་མ་གི་སྒྱུ་རྩལ་ལ་འཛིན་པའི་ལྟ་བ་དང་། ཨ་ནི་ང་ཚོ་བོད་མི་དེ་ཚོ་ཡིན་ན་ཡང་སྒྱུ་རྩལ་གྱི་ལམ་ནས་རྗེས་ཕྱོགས་ལས་ཀ་བྱེད་ཡ་དང་། སྒྱུ་རྩལ་གྱི་ལམ་ནས་བོད་མིའི་རིག་གནས་དང་། ཨ་ནི་བོད་མིའི་སེམས་ཁམས། ཨ་ནི་བོད་མི་གི་དཀའ་སྡུག་སོགས་མཚོན་པ་ལ་ཨ་ནི་ཅིག་གར་སྟེགས་གཞན་པ་ཅིག་འཛུགས་ཡ་ལ་ཕན་ཐོགས་རེད་བསམ་བྱས་དེ་འདྲའི་གི་རེ་བ་ཅིག་བཟུང་ནས་ཡོང་འདོད་ཆེན་པོ་སྐྱེས་སོང་། ཡིན་ན་ཡང་གང་ལྟར་ད་ཡོང་ཐུབ་ཡོད་པ་མ་རེད། ཨ་ནི་གོ་སྒྲིག་པ་གིས་བཤད་ན་མི་མང་པོ་ཅིག་གིས་རེ་བ་བརྒྱབ་འདུག་གསུང་གི་འདུག་གལ་ཏེ་དེ་ལྟར་ཡིན་ན་ནི་བཀའ་དྲིན་ཆེ་ཞུ་གི་ཡིན། ཡིན་ན་ཡང་གང་ལྟར་ད་ཡོང་ཐུབ་མ་ཐུབ་དུས་སྐབས་ལ་དགོངས་དག་ཞུ་གི་ཡིན། ཨ་ནི་དེ་གོ་དགོངས་དག་ཡིན་ན་ད་ཅིག་སྒྱུ་རྩལ་གྱི་ལམ་ནས་ཨ་ནི་བོད་ནང་གི་ བོད་མི་དེ་ཚོ་ལ་གདུང་སེམས་མཉམ་སྐྱེད་དང་ཨ་ནི་དམིགས་བསལ་གྱི་རང་ལུས་མེར་སྲེག་གནང་མཁན་གྱི་ནང་མི་དེ་ཚོ་གི་ཉི་མ་རེ་རེ་གི་སེམས་ཀྱི་ཚོར་བ་དང་དཀའ་ངལ་དེ་ཚོ་རྗེས་སུ་དྲན་པ། སེམས་ཀྱི་ཚོར་བ་བྱས་པ་དེ་ཕྱི་ལོགས་ན་ཡོད་རྒྱུ་གི་བོད་མི་ཚང་མ་གི་ལས་འགན་ཡིན་དུས་སྐབས་ལ། ད་ད་ལྟ་དེ་དགོང་དགོང་དག་རིག་རྩལ་དགོང་ཚོགས་འདིའི་སྒང་ལ་ཕེབས་ཡོད་རྒྱུ་གི་སྒྱུ་རྩལ་བ་ཚང་མ་གི་གཞས་ཀྱི་ལམ་ནས་ཡིན་ན་འདྲ། རི་མོ་གི་ལམ་ནས་ཡིན་ན་འདྲ། སྙན་ངག་གི་ལམ་ནས་ཡིན་ན་འདྲ། གང་ལྟར་ཅིག་བོད་ནང་གི་བོད་མི་དེ་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་སྒྱུ་རྩལ་གྱི་ལམ་ནས་རྣམ་པ་ག་འདྲ་ཅིག་བསྟན་ན་ཡང་འདི་ཕྱི་ལོགས་ན་ཡོད་རྒྱུ་གི་བོད་མི་ཚང་མ་གི་ཚབ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་ནས་ད་མི་སྒེར་བ་གཅིག་གིས་འདི་འདྲའི་གི་སྒང་ནས་དགོང་ཚོགས་ཅིག་ཚོགས་དུས་སྐབས་ལ་ང་རང་ཉིད་ཀྱི་སྒང་ནས་རྒྱབ་སྐྱོར་དང་ཨ་ནི་ཅིག་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན། ཅི་ཟེར་རེད་ཟེར་ན་ང་ཚོ་ང་བཙན་བྱོལ་ལ་ཡོང་བྱས་ད་ལྟའི་བར་དུ་ད་མི་ལོ་10་ལྷག་འགྲོ་གི་འདུག་ཡིན་ན་ཡང་མང་ཆེ་ཤོས་དེ་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེ་བ་དང་ཨ་ནི་སྐད་རྒྱག་ཡ་དང་དེ་ནས་ཞུ་གཏུག་བྱེད་ཡ་དང་དེ་འདྲའི་གི་ལས་འགུལ་མ་གཏོགས། མིའི་རིགས་ཚང་མ་གི་ཚོར་བ་མྱོང་ཐུབ་ཡ་གི་སྒྱུ་རྩལ་གི་ལམ་ནས་ང་ཚོའི་བོད་དོན་འཐབ་རྩོད་གི་སྒང་ལ་ཕྱག་ལས་གནང་ཡ་གི་ལུགས་སྲོལ་མང་པོ་ཅིག་མཐོང་མ་སོང་། དེ་འདྲའི་གི་གར་སྟེགས་ཡང་མི་འདུག་དེའི་རྐྱེན་གི་ཨ་ནི་མི་སྒེར་བ་ཅིག་གི་འདི་འདྲའི་གི་བསམ་ཚུལ་ཡག་པོ་ཅིག་གི་སྒང་ནས་སྲུང་བརྩི་བྱེད་ཡ་དང་རྗེས་དྲན་ཞུ་བ་འདི་ལ་ཨ་ནི་ཅིག་དམིགས་བསལ་གི་ཡག་པོ་མཐོང་སོང་ལ། ཨ་ནི་སུད་སི་གི་མི་མང་མང་ཚོགས་ཡིན་ན་ཡང་འདི་ལ་རྒྱབ་སྐྱོར་གནང་བྱས་ཏེ་དགོང་དག་གི་ཅིག་དགོང་ཚོགས་འདི་ལ་ཕེབས་རྒྱུ་བཀའ་དྲིན་ཆེ་ཞུ་གི་ཡིན། ད་ལོ་རྗེས་མ་དེ་ཚོ་ལ་གལ་ཏེ་ཡ་སྒྱུ་རྩལ་གྱི་ལམ་ནས་འདི་འདྲའི་གི་རྗེས་དྲན་ཞུ་བ་དང་། སྒྱུ་རྩལ་གྱི་ལམ་ནས་བོད་ནང་གི་བོད་མིའི་སྡུག་བསྔལ་དེ་ཚོ་མཚོན་ཡ་དང་། ང་ཚོ་ཡིན་ན་ཡང་ཕྱི་ལོགས་ན་ཡོད་རྒྱུ་བོད་མི་དེ་ཚོ་གི་བོད་ནང་གི་བོད་མི་དེ་ཚོ་ལ་སྐྱིད་སྡུག་མཉམ་མྱོང་ཡིན་ད་ལབ་བྱས་སྐད་ཆ་གཅིག་ཁོ་ན་མ་ཡིན་པ་བྱས། སེམས་ནང་གི་སྐད་ཆ་ཚང་མ་གཞས་དང་སྙན་ངག་རི་མོ་ལ་སོགས་པའི་སྒང་ནས་མཚོན་ཐུབ་ཅིང་། དེ་ཕར་བོད་ནང་གི་བོད་མི་དེ་ཚོ་ལ་གོ་བརྡ་སྤྲོད་ཐུབ་ཡ་ལ་སོགས་པ་གི་འདི་འདྲའི་གི་གར་སྟེགས་མང་སུ་བྱུང་ཡ་གི་རེ་བ་དང་། ལོ་རྗེས་མ་དེ་ཚོ་ལ་ཡ་སུད་སི་ལ་འདི་འདྲའི་གི་དགོང་ཚོགས་ཚོགས་ཡ་ཡོད་ན་ཡ་རང་དང་པོ་ནས་སྔ་ས་ནས་གྲ་སྒྲིག་བྱས་རྗེས་ཨ་ནི་ཡོང་ཐུབ་པ་བྱ་གི་ཡིན། དེ་ནས་ད་ལྟ་ད་ང་རང་གི་བརྙན་པར་དེ་ནག་པོ་དང་ཨ་ནི་ཚོན་ཁྲ་མེད་རྒྱུ་གི་རྣམ་པ་བཏང་ཡོད། འདི་ཡིན་ན་ཡང་ང་རང་ཉིད་ད་ལྟའི་བར་དུ་ད་རང་ལུས་མེར་སྲེག་གནང་མཁན་གྱི་ནང་མི་གཅིག་དང་། ནང་མི་དེ་ཚོ་གི་ཉི་མ་གཅིག་གི་ཆུ་ཚོད་24་ཁོ་ན་མ་ཡིན་པ། ལོ་གཅིག་གི་ཞག་མ་360་ཁོ་ན་མ་ཡིན་པ། ལོ་ནས་ལོ་ཟླ་ནས་ཟླ་ཚེ་གང་མི་ཚེ་གང་བོ་ལ། ད་སོ་སོ་གི་སེམས་ཀྱི་ནང་མི་གཅིག་གཟུགས་པོ་ལ་སྐྱོན་མེད་རྒྱུ། ཀླད་པ་ལ་སྐྱོན་མེད་རྒྱུ། ཁྱིམ་ཚང་ཡག་པོ་ནས་སྐྱེ་རྒྱུ། དེ་འདྲའི་གི་ད་ནང་མི་རེ་རེ་འདི་འདྲའི་བྱས། ལོ་འདི་འདྲའི་ཆུང་ཆུང་ཡིན་དུས་སྐབས་ལ་སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་ཡ་འདི། དེའི་གི་སྡུག་བསྔལ། ད་བོད་མི་གཞན་པ་ད་སྤྱིའི་ཆ་ནས་བོད་མི་དེ་ཚོ་ཡིན་ན་ཉི་མ་གཅིག་ལ་སེམས་ལ་དཀའ་ངལ་ཆེན་པོ་འཕྲད་གི་རེད། ངུ་གི་རེད། ཨ་ནི་ཚར་རེད། དེ་ནས་ཡང་ཆབ་སྲིད་གི་དགོས་དབང་དང་སོ་སོ་གི་འཚོ་བ་གི་དགོས་མཁོ་གི་ཆེད་དུ་སོ་སོ་འགྲོ་བྱ་གི་རེད། ཡིན་ན་ཡང་འདི་ཚོ་གི་ནང་མི་དེ་ཚོ་གི་ད་དེ་འདྲའི་གི་རྒྱུན་རིང་པོ་ཅིག་ལ་མི་ཚེ་གང་ས་ལ་འདི་འདྲའི་གི་དཀའ་ངལ་དང་གདོང་ལེན་བྱེད་ས་མང་པོ་ཅིག་ཡོད་རེད། དེའི་རྐྱེན་གྱིས་ཨ་ནི་ང་ཚོ་བོད་མི་དེ་ཚོ་གི་སྐད་ཆ་བཤད་བྱས། འུར་རྒྱག་ཡ་དང་སྐད་རྒྱག་ཡ་དེ་ཁོ་ན་མ་ཡིན་པ་བྱས། ཐབས་ལམ་གཞན་པ་གི་སྒང་ནས་མི་གཅིག་རེ་གཉིས་རེ་རྒྱབ་སྐྱོར་བ་འཚོལ་ཡ། མི་གཞན་པ་ལ་མི་གཅིག་ཡིན་པ་དང་སྒྱུ་རྩལ་དང་འདི་འདྲའི་གི་ལམ་ནས་མི་གི་ཚོར་བ་སྤྲད་བྱས། ཆོས་ལུགས་དང་ཨ་ནི་ཆབ་སྲིད་ཁོ་ན་གི་སྐད་ཆ་མ་བཤད་པ་བྱས་ནས་མི་ཡིན་པ་གི་སྡུག་བསྔལ་དང་མི་ཡིན་པ་ལ་རྒྱལ་ཁབ་མེད་པ་གི་སྡུག་བསྔལ། མི་ཡིན་པ་ལ་མི་གི་བཙན་གནོན་གི་འོག་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དེ་ཚོ་སྙིང་རྗེ་པོ་གི་ལམ་ནས་མི་ལ་སྟོན་ཐུབ་པ་ཡིན་ན། མི་ཚང་མ་མི་ཡིན་པའི་སྐབས་ལ་ནི་ཚོར་བ་དང་རྒྱབ་སྐྱོར་བྱེད་མཁན་དང་ནི་དྲིལ་བསྒྲགས་དང་དེ་འདྲའི་མ་འདྲ་བ་ཡོང་གི་རེད་བསམ་གི་འདུག་ཨ་ནི་དེ་ནང་བཞིན་གི་ད་ལྟའི་བར་དུ་རང་ལུས་མེར་སྲེག་གནང་མཁན་གི་བོད་མི་ཚང་མ་གི་སེམས་གི་ནང་གི་ད་འབོད་སྒྲ་ཡིན་ན་འདྲ། ཨ་ནི་ཅིག་རེ་བ་ཆེ་ཤོས་དེ་ཡིན་ན་ད་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་བོད་ནང་ལ་ཕེབས་ཡ་དང་། ཨ་ནི་དམིགས་བསལ་གྱི་སྐད་ཡིག་དང་འདི་ཚོ་གི་སྒང་ལ་ད་ཤུགས་རྒྱག་དགོས་ཡ། རྒྱུན་འཛིན་བྱེད་དགོས་ཡ། ཉར་ཚགས་བྱེད་དགོས་ཡ། དེ་ནི་མི་རིགས་མཐུན་སྒྲིལ་བྱེད་དགོས་ཡ་ཟེར་ཡ་འདི་ཚོ་རེད། ད་འདི་ཚོ་ཡིན་ན་སྐད་ཆ་གཅིག་པུ་མ་རེད་ཨང་། ང་ཁོ་ཚོ་སྐད་ཆ་ཨ་འདྲ་བཤད་གི་འདུག་དང་ཁོ་ཚོ་གི་ཨ་འདྲ་བྱེད་གི་འདུག་ད་ལམ་བསམ་བློ་ནང་འཁོར་ཡ་དེ་གཅིག་པོ་དང་ཁ་ནས་བཤད་ཡ་དེ་གཅིག་པོ་མ་རེད་བསམ་འདུག་དོན་དངོས་སུ་སོ་སོ་མི་སྒེར་བ་ནས་ལག་ལེན་བསྟར་དགོས་རེད་བསམ་འདུག་གལ་ཏེ་བོད་ནང་གི་བོད་མི་རང་ལུས་མེར་སྲེག་གནང་མཁན་དེ་ཚོ་གི་ཚེ་སྲོག་རྩ་ཆེན་པོ་ཡིན་པ་དང་ཁོ་ཚོ་ང་ཚོའི་ཆེད་དུ་ཤི་ཡ་རེད་བསམ་ཡ་གི་བསམ་བློ་དེ་འཁོར་ཐུབ་ཀྱི་ཡོད་ན། ང་ཚོ་འགྲོ་བྱས་ཤི་དགོས་ཀྱི་ཡོད་མ་རེད། ང་ཚོས་ཁོ་ཚོ་གི་རེ་བ་དང་ཁོ་ཚོ་གི་འབོད་སྒྲ་དེ་ཚོ་ཆུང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 ་ནས་སོ་སོ་མི་སྒེར་བ་ནས་ཉི་མ་རེ་རེ་ལ་ག་རེ་ག་རེ་བྱེད་ཐུབ་ཀྱི་འདུག་དེ་ནས་འགོ་ཚུགས་དགོས་རེད་བསམ་གྱི་འདུག་ དེ་ནས་ང་རང་ཉིད་ན་དེ་གོ་དགོང་དག་སྒྱུ་རྩལ་བ་ཅིག་ཡིན་པ་དང་ཨ་ནི་ཅིག་སོ་སོ་སྙན་ངག་དང་དེ་འདྲ་ལ་དགའ་བོ་ཡོད་པ་དེ་འདྲ་ལ་དོ་སྣང་ཡོང་མཁན་ཅིག་གི་སྒང་ནས་ཨ་ནི་དགོང་ཚོགས་འདིའི་སྒང་ལ་སྐད་ཆ་བཤད་ན་འདོད་སོང་ལ། ཨ་ནི་ཐོག་མ་དེའི་སྒང་ལ་ཡོང་ཡ་གི་འདུན་པ་ཡ་ད་ག་རང་ཡིན། དེ་མ་ཐག་པ་གི་ཡང་ང་ཅིག་ལས་ཁུངས་ཨ་རིའི་རླུང་འཕྲིན་ཁང་གི་ཅིག་ལས་ཁུངས་ཀྱི་ངོ་བོ་དང་དེ་འདྲ་གི་སྒང་ནས་ཡོང་མེད་ཞུ་གི་ཡིན། ད་ནམ་རྒྱུན་རྣམ་པ་ཚོས་ང་དྲ་ནང་གི་བོད་གི་ནང་མཐོང་གི་ཡོད་རེད། ཡ་དེ་རིང་ཡིན་ན་སྤྱིར་བཏང་ཡིན་ན་གདོང་དང་གདོང་ཐུག་བྱས་དྲ་ནང་མ་ཡིན་པ་ཅིག་དངོས་གནས་ཅིག་ཐུག་དགོས་བསམ་སོང་། དེ་ཡིན་ན་ཡང་ཡང་བསྐྱར་དུ་དྲ་ནང་ཆགས་སོང་། ཨ་ནི་སྤྱིའི་ཆ་ནས་ད་ང་ཚོ་དེ་གོ་དགོང་དག་སེམས་པ་སྐྱོ་དགོས་ཡ་རེད། མྱ་ངན་ཞུ་དགོས་ཡ་རེད། ཡིན་ན་ཡང་ང་ཚོས་མྱ་ངན་དང་ཨ་ནི་སེམས་པ་སྐྱོ་དགོས་ཡ་དེ་ཚོ་འཛུམ་མདངས་དང་ཨ་ནི་དགའ་སྤྲོ་གི་སྒང་ནས་སྙིང་སྟོབས་ཀྱི་སྒང་ནས་མིག་ཆུ་སྨྲེ་སྐྱོ་གི་སྒང་ནས། ཨ་ནི་སོ་སོ་གི་སེམས་ཀྱི་སྒང་ལ་རིག་པ་མཁྲེགས་པོ་བྱེད་ཡ་དང་། སོ་སོ་ཉི་མ་རེ་རེ་གི་ལས་ཀ་ལ་ཨ་ནི་ཉི་མ་རེ་རེ་གི་བོད་མི་ཡིན་པའི་ལས་འགན་ལ་ཨ་ནི་འབད་བརྩོན་བྱེད་ཡ་གི་ཆོད་སེམས་བརྟན་པོ་ཅིག་བཙུགས་བྱས་ཨ་ནི་སྙིང་སྟོབས་ཆེན་པོ་གི་སྒང་ནས་དེ་གོ་དགོང་དག་གི་རིག་རྩལ་དགོང་ཚོགས་འདི་ཚོགས་དགོས་རེད་བསམ་གི་འདུག་འདི་ཨ་ནི་སྒྱུ་རྩལ་གི་ལམ་ནས་ཨ་ནི་རིག་རྩལ་དགོང་ཚོགས་ཚོགས་ཡ་འདི་གི་ནུས་པ་དང་སྟོབས་ཤུགས་ཟེར་ཡ་དེ་གཙོ་བོ་ངས་དེ་རེད་བསམ་གི་འདུག་མི་ངུ་དགོས་བྱས་ཨོ་ང་སེམས་པ་སྐྱོ་བོ་འདུག་ལབ་བྱས་ངུ་ངུ་བྱས་ཨ་ནི་སྐད་རྒྱག་ཡ་དེ་མ་ཡིན་པ་བྱས་སྙིང་རྗེ་པོ་གི་སྒང་ནས་རི་མོ་གི་སྒང་ནས་ཚིག་གི་སྒང་ནས་ཚོར་བ་གི་སྒང་ནས་མི་གི་སེམས་གི་ནང་ལ་སེམས་གི་ནང་གི་ལོངས་སྤྱོད་སེམས་གི་ནང་གི་སྡུག་བསྔལ་དེ་ཚོ་ཕར་སེམས་གི་ནང་ལ་ལོངས་སྤྱོད་དེ་འདྲ་ཅིག་སྤྲད་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དེའི་རྐྱེན་གྱིས་འདི་སྒྱུ་རྩལ་གི་ནུས་པ་རེད། སྒྱུ་རྩལ་གི་མཛེས་པ་རེད། དེ་ནམ་རྒྱུན་གྱི་སྐད་རྒྱག་ཡ་དང་སྐད་ཆ་ཆེན་པོ་བཤད་ཡ་དང་ཡང་ན་སྐད་རྒྱག་ཡ་དང་ཡང་ན་དེ་འདྲ་བྱེད་ཡ་མ་ཡིན་པ་བྱས་ཅིག་སྙིང་རྗེ་པོ་ཅིག་གི་སྒང་ནས་སྡུག་བསྔལ་དང་ཚོར་བ་བསྟན་ཡ་དེ། ངུས་ནས་མིག་ཆུ་ཤོར་ན་ཡང་སེམས་སྐྱོ་ཡ་གི་རྣམ་པ་གཅིག་པོ་མ་རེད། ཨ་ནི་དགའ་ནས་འཛུམ་མདངས་ཤོར་གི་ཡོད་ན་ཡང་སེམས་མ་སྐྱོ་ཡ་གི་རྣམ་པ་མེད་རྒྱུ་འདི་སྒྱུ་རྩལ་གི་ནུས་པ་ཡིན་དུས་སྐབས་ལ་གང་ལྟར་དེ་གོ་དགོང་དག་ཚང་མ་གི་རྗེས་མ་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་འདི་ལྟ་བུའི་དགོང་ཚོགས་མང་སུ་ཡོང་ཡ་དང་དེ་འདྲའི་ལ་ཨ་ནི་བསམ་བློ་གཏོང་ཡ་ད་དེ་ཚོ་ང་རང་གི་རེ་བ་ཡིན། ཨ་ནི་དེ་གོ་དགོང་དག་སྤྱིའི་ཆ་ནས་ད་སེམས་པ་སྐྱོ་དགོས་ཡ་གི་དགོང་ཚོགས་རེད། དེ་ཡིན་ན་ཡང་འདི་སྒྱུ་རྩལ་གི་ལམ་ནས་ཅིག་སྲུང་བརྩི་བྱེད་ཀྱི་བསྡད་དུས་སྐབས་ལ་མི་མང་དེ་ཚོ་ཡིན་ན་ཡང་སེམས་ཁམས་ཡག་པོ་དང་ལྷོད་ལྷོད་ཀྱི་སྒང་ནས་ཨ་ནི་སྲུང་བརྩི་བྱེད་རོགས་ཞུ་གི་ཡིན། ཨ་ནི་གོ་སྒྲིག་པ་ཡིན་ན་ཡང་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། དེ་རིང་དེ་ཨ་རིའི་ནང་བཞུགས་ཚེ་རིང་སྐྱིད་ལགས་དངོས་སུ་དེ་ལ་ཕེབས་ཐུབ་ཡོད་མ་རེད། དེ་ཡིན་ན་ཡང་ཨ་ནི་ཁོང་གིས་ཅིག་སེམས་གཏམ་དང་མིག་ཆུ་དང་སྤྲད་ནས་སེམས་པ་སྐྱོ་བོའི་ངང་ནས་འདི་ལ་དམིགས་བསལ་དེ་ཅིག་ཐོར་སྣང་ཅིག་ཕྱིན་ནས་ཨ་ནི་དེ་འདྲའི་གི་བརྙན་འཕྲིན་ཅིག་གནང་བ་ལ་གོ་སྒྲིག་ཞུ་མཁན་གྱི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེའི་རྗེས་ལ་ཨ་ནི་ང་ཚོ་ན་གཞོན་བྱིས་པ་བསྟན་འཛིན་ཆོས་འཛིན་ལགས་ཀྱིས་དཔའ་བོ་དཔའ་མོ་རྗེས་དྲན་གྱི་གླུ་གཞས་ཅིག་གཏོང་གནང་གི་རེད། ཁོང་ལ་ཕྱག་མང་ཙམ་བརྡབ་རོགས་གནང་། Wir möchten uns ganz herzlich bei Tsering-Kyi bedanken, dass sie sich die Zeit genommen hat, um uns dieses Video-Statement zu senden. Für die, die nicht Tibetisch verstehen, es ist vielleicht auch noch wichtig zu sagen, dass sie einen Neffen hat, der sich auch selbst verbrennt hat. Und ich denke, deshalb war dieses Statement sehr berührend und emotional. Nun kommen wir zu unserem nächsten Sänger. Es ist der Tenzin Chunzin und er wird ein Lied singen, um den Opfern in Tibet zu gedenken. པའི་མི་མང་ཚང་མ་དང་གྲོགས་པོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ། གང་ཡིན་ཟེར་ན་ང་རང་ཚོ་ཚང་མ་རྡོག་རྩ་གཅིག་པའི་སྒང་ནས་ཚིག་གི་འདི་ལ་བྱུང་། ཚང་མ་སེམས་ལ་ན་ཚ་རྒྱུ་རྐྱང་རྐྱང་འདུག་ངས་ད་དེ་རིང་གི་མགོ་མཇུག་བར་དུ་ཚང་མ་མཉམ་དུ་བསྡད་ནས་དམིགས་བསལ་གྱི་བྱེད་སྟངས་ནི་ཚང་མ་གི་ང་མི་འདི་འདྲ་ཞིག་ག་ཅིག་ཚེ་འདྲ་བོ་བཞག་ཅིག་དེ་ལ་དོ་སྣང་ཅིག་འདི་ཡོང་བ་དེ་དམིགས་བསལ་གྱི་ས་ཐག་རིང་ཡོང་མི་ཞུ་བ་ཞུ་མ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། Namco möchte sich bei euch allen bedanken für eure Unterstützung. Es ist so, dass wir alle, denke ich, einen großen Schmerz empfinden, wenn man schaut, was heutzutage in Tibet passiert. Und es tut immer wieder gut, sich zu versammeln und diesen Schmerz auch zusammen zu teilen. Und auch durch die vielen verschiedenen Darbietungen, denke ich, war es ein guter Anlass, erfolgreich. Und jetzt, er möchte sich natürlich auch bei Ihnen allen bedanken. Einige sind von weit her angereist und nun werden sie zusammen noch das letzte Lied singen. ལགས།